སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སིར་ཆིབས་བསྒྱུར་གནང་པ་ཐེངས་དང་པོ་ཡིན་པ་དང་། ཐེངས་འདིའི་མཛད་འཆར་གྱི་ཐོག་མར་ཡོ་རོབ་ཁུལ་བོད་ཀྱི་དགོན་པ་ཕྱག་འདེབས་མཁན་དང་པོ་རི་ཀོན་ཆོས་འཁོར་དགོན་ལ་གནས་གཟིགས་གནང་པའི་ལམ་ནས་དབུ་འཛུགས་གནང་པ་དང་། མཇུག་བོད་རིགས་རྒན་འཁོགས་གཅོང་ཅན་ཚོར་མཇལ་ཁ་དང་། དེ་བཞིན་དར་མ་ཕྲུ་གུའི་ཨ་མ་ཚོར་མཇལ་ཁ་དང་ཆབས་ཅིག་བྱིས་པ་ཁག་ཅིག་ནས་སྐྲ་ཕུད་བཞེས་ཏེ་མཛད་འཆར་མཇུག་བསྡོམས་གནང་སོང་། མཚམས་དེར་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་འགན་འཛིན་ཕི་ལིབ་ནས་དགོན་པའི་བྱུང་རིམ་དང་ལས་བསྡོམས་མདོར་བསྡུས་སྙན་སྒྲོན་ཞུས་སོང་། With His Eminence the third, sixth Ling Rinpoche and the third Trijang Rinpoche. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ཁོང་ཁྱིམ་ཚང་ནས་སྦྱིན་བདག་ཞུས་ཏེ། 1968ཀྱི་ལོར་རི་ཀོན་ཆོས་འཁོར་དགོན་ཐོག་མར་གསར་བཞེངས་ཞུ་སྐབས། ཡོངས་འཛིན་གླིང་རིན་པོ་ཆེ་མཆོག་དང་ཁྲི་བྱང་རིན་པོ་ཆེ་མཆོག་ནས་ཐོག་མར་ས་གཞིར་བྱིན་རླབས་དང་། དེ་ནས་དབུ་འབྱེད་མཛད་པ་སོགས་ཀྱི་མཛད་པ་རྣམས་དྲན་པའི་སྒོ་ནས། དེ་རིང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་འདིར་ཆིབས་བསྒྱུར་མཛད་པ་དེར་དགའ་སེམས་འཁོལ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973གྱི་ལོར་ཆོས་འཁོར་དགོན་ལ་ཆིབས་བསྒྱུར་བསྐྱངས་པ་ནས་བཟུང་ད་བར་ཁྱོན་བསྡོམས་ཆོས་འཁོར་དགོན་ལ་ཐེངས་14ཞབས་བཅགས་པ་རེད། བཀའ་དྲིན་ཤིན་ཏུ་ཆེན་པོ་ཡིན། བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད། དགེ་འདུན་ཚོར་ཚན་རིག་སློབ་ཁྲིད་དང་ཆབས་ཅིག་རྩིས་ཀྱང་སློབ་ཁྲིད་ཞུ་གི་ཡོད། དེ་བཞིན་སིའི་ཤེས་ཡོན་སློབ་གསོ་དེའང་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གྱིས། སྔོན་ལ་དགེ་རྒན་ཚོར་སློབ་ཁྲིད་ཞུས། དེ་ནས་རིམ་པས་སློབ་ཕྲུག་ཚོར་སློབ་ཁྲིད་ཞུ་རྒྱུའི་འཆར་གཞི་ཡོད་ཅེས་དང་། རི་ཀོན་ཆོས་འཁོར་དགོན་གྱི་སྟེང་ཤོད་ཚང་མར་གནས་གཟིགས་གནང་བའི་རྗེས་གུས་པ་གསར་འགོད་པས་རིན་པོ་ཆེ་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པ་བཞིན་རིན་པོ་ཆེ་མཆོག་ནས་དེ་ལྟར་བཀའ་ལན་སྩལ་བྱུང་། རི་ཀོན་ཆོས་འཁོར་དགོན་འདི་ཨ་ནི་ནུབ་ཕྱོགས་ལ་ཡ་ད་ཆགས་པའི་བོད་པའི་བོད་བརྒྱུད་ནང་བསྟན་གྱི་ད་དགོན་པ་ཐོག་མ་ཧ་ལམ་ཞུས་ནས་མ་འགྲིག་པ་མེད་པར་ཅིག་ཏུ་ཕྱིན་ཆགས་ཀྱི་འདུག་འདིའི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་དང་། ཨ་ནི་ཐོག་མ་དེ་རབ་གནས་བྱིན་རླབས་དང་དབུ་བཙུགས་པའི་སྐབས་ལ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་དབུ་བཞུགས་ཀྱི་ཐོག་ནས་གནང་བ་བྱས་ནས་གང་ལྟར་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེས་མཚོན་པའི་ད་དགོན་པ་འདིའི་ཐོག་ནས་ས་གནས་བོད་རིགས་ཀྱི་ཐོག་སྤྱི་ཚོགས་ཞབས་ཞུ་རེད། ད་ག་ནང་བཞིན་གྱི་བོད་པའི་ཆོས་དང་རིག་གཞུང་ཁྱབ་སྤེལ་གནང་ཡ་རེད། དེ་མ་ཡིན་པའི་གི་ད་ཚན་རིག་ལ་སོགས་པའི་ལས་འཆར་མང་པོ་ཞེ་པོ་ཅིག་འདུག་སེ་གནང་གི་ཡོད་པ། ཨ་ནི་ད་རེས་ཤེས་རྟོགས་བྱུང་ནས་ཞེ་དྲག་དགའ་པོ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ད་ད་ནས་སུའུ་ཙེར་ལན་ལ་བཅར་བྱས་ཨ་ནི་ཐོག་མར་གྱི་ག་ཟེར་དགོས་རེད། ད་འགོ་བཙུགས་ས་དེ་མཛད་རིམ་འགོ་དབུ་བཙུགས་ས་དེ་ཨ་ནི་ད་གའི་དགོན་པ་དེ་ཐོག་ནས་ཨ་ནི་བྱུང་ཐུབ་པ་ཡིན་དུས་ཙང་ནས་རྟེན་འབྲེལ་ཅིག་དང་ཨ་ནི་བཀྲ་ཤིས་པའི་གི་ཨ་ནི་གནས་ཚུལ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་མཆོག་དང་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཆོས་མཛད་ལགས་ལ་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དེ་རིང་དམིགས་བསལ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མའི་ཨ་ནི་དགོན་པ་ཨ་ནི་ག་རེ་ཞུ་དགོས་རེད། ང་ཚོ་རྟེན་མཛོད་ཐོག་ལ་ཨ་ནི་རབ་གནས་དང་དེ་འདྲའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བྱིན་རླབས་བཅས་དེ་འདྲའི་ཡོད་པ་ནང་བཞིན་དེ་རིང་མཆོག་སྤྲུལ་རིན་པོ་ཆེ་ཨ་ནི་སུད་སི་གི་མཛད་སྒོའི་ཐོག་མ་དེ་ཨ་ནི་སུད་སི་རི་ཆོས་འཁོར་དགོན་ལ་ཨ་ནི་ཞབས་སོར་འཁོད། ཨ་ནི་དངོས་གནས་ནང་རྟེན་ཁག་ལ་ཨ་ནི་བྱིན་རླབས་དང་ད་ཐུགས་སྨོན་གནང་བྱས་ཨ་ནི་ག་རེ་ཞུ་དགོས་རེད། རྟེན་འབྲེལ་རེད། ད་ག་ནང་བཞིན་གྱི་ཞེ་དྲག་ཨ་ནི་རིན་པོ་ཆེ་ཐུགས་སྐུ་ལྷོད་ལྷོད་བྱས་ནས་དཔེ་ད་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་པ་དང་། དེ་ཡིན་ཙང་ཆོས་མཛད་ལགས་ད་སྐུ་གོང་མ་མཇལ་ཡོད་རེད། ད་ལྟ་དེ་མཆོག་སྤྲུལ་རིན་པོ་ཆེ་མཇལ་ཡིན་ཙང་ཚོར་བ་ག་རེ་བྱུང་ཡོད་དམ། ད་ག་རེ་ཟེར་དགོས་རེད། སྐྱབས་རྗེ་སྐུ་གོང་མ། ཨོ་ད་ཅིག་གི་སྐུ་མདུན་ནས་གསུང་ཆོས་མང་པོ་ཞུས་མྱོང་། བྱས་ཙང་ང་རའི་རྩ་བའི་བླ་མ་འདུག་སེ་ཡིན་ཟེར་བ། དེ་ནས་འདི་ཡང་སྲིད་ད་ནི་འདི་ཐོག་མ་སུད་སི་ལན་གྱི་ནང་དང་ཨ་ནི་དགོན་པ་ཆོས་ཞུ་གནང་བ་དེ་ལ་དཔེ་ཞེ་དྲག་གི་དཔེ་དགའ་ཚོར་ཆེན་པོ་བྱུང་། རྒན་འཁོགས་དང་བྱིས་པ་ཚོར་མཇལ་ཁ་གོ་སྒྲིག་གནང་མཁན་ལ་མཇལ་ཁ་ག་འདྲ་བྱུང་མིན་བཀའ་འདྲི་ཞུ་གི་ཡིན། ད་རིང་གི་སྐལ་བ་བཟང་པོ་དཔེ་བྱུང་སོང་། ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་དེ་དམིགས་བསལ་གྱི་དེ་འདྲའི་གོ་སྐབས་རག་པ་དེ་ཨ་ནི་ང་ཚོ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ད་རིན་པོ་ཆེ་གི་ག་དུས་ཡིན་ནའི་ང་ཚོ་རིག་གཞུང་དང་ཨ་ནི་ང་ཚོ་བོད་མི་ཡིན་པ་དེ་རྩ་བ་ཉིད་ནས་དྲན་པ་བརྗེད་ཡོད་མ་རེད་ཟེར་བཀའ་སློབ་རབ་དང་རིམ་པ་དེ་ཐེངས་མ་མང་པོ་ཅིག་གནང་སོང་། དེ་སུད་སི་ལ་ཨ་ནི་བྱས་ཙང་དེ་ང་ཚོ་སྙིང་ལ་བཅངས་བྱས་ཨ་ནི་ང་ཚོ་གི་དེ་ལག་ལེན་འཁྱེར་ཐུབ་པའི་གི་ཨ་ནི་འབད་བརྩོན་ཞུ་དགོས་རེད་ཞུ་ཡིན། ཐེངས་འདིའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་གོ་སྒྲིག་ཞུས་པའི་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་གི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་ཚེས་6ནས་སུད་སི་རྒྱལ་ས་བན་གྱི་ཕྱོགས་ལ་ཆིབས་བསྒྱུར་གྱིས་མུ་མཐུད་གསུང་ཆོས་དང་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་བེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་ནང་ནས་ཞུ་གི་ཡོད།